དེ་འགྱོ་ནི་འགྱོ་བ་གཅིག་ཀྱང་མ་ལུས་པ། བོད་ས་ལ་རྒྱས་པར་ཤོག་ཧ་གི་ཁྲོ་ཆེན་ངན་སོང་ནི། ལྟ་བ་ཐམས་ཅད་སྤང་མེད་ཅིང་། གང་པའི་ཆེ་ནས་འདིར་བྱེད་པ། མུ་སྟེགས་འདི་ལ་ཕྱག་འཚལ་ལོ། ཨོཾ་མ་ཎི་མ་ཎི་མ་མ་ཎི་ཡ་སྭཱ་ཧཱ། ཨོཾ་མ་ཎི་མ་ཎི་མ་མ་ཎི་ཡ་སྭཱ་ཧཱ། དགེ་བ་འདིས་མྱུར་དུ་བདག་གུ་རུ་རིན་པོ་ཆེ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། བདེ་ས་ལ་འགོད་པར་ཤོག་ཧ་གི་ཁྲོ་ཆེན་ངན་སོང་ནི། ལྟ་བ་ཐམས་ཅད་སྤང་མེད་ཅིང་། གང་པའི་ཆེ་ནས་འདིར་བྱེད་པ། མུ་སྟེགས་འདི་ལ་ཕྱག་འཚལ། ཏ་ཡ་ཏ་ཨོཾ་བྷེ་ག་ཛེ་བྷེ་ག་ཛེ་མ་བྷེ་ག་ཛེ་བྷེ་ག་ཛེ་ནི་ས་མུ་ག་ཛེ་སྭཱ་ཧཱ། ཏ་ཡ་ཏ་ཨོཾ་བྷེ་ག་ཛེ་བྷེ་ག་ཛེ་མ་བྷེ་ག་ཛེ་བྷེ་ག་ཛེ་ནི་ས་མུ་ག་ཛེ་སྭཱ་ཧཱ། དགེ་བ་འདིས་མྱུར་དུ་བདག་གུ་རུ་རིན་པོ་ཆེ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། བདེ་